བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་6པའི་ཚེས་པ་22དང་། ཕྱི་ལོ་2013ལོའི་ཟླ་བ་7པའི་ཚེས་29། གཟའ་ཟླ་བའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་པུ་ནེ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཆ་ཏྲ་པ་ཏི་ཤི་ཝ་ཇི་མ་ཧཱ་རཱཇ་འགྲེམས་སྟོན་ཁང་དུ་བོད་དོན་སྐོར་གྱི་འགྲེམས་སྟོན་ཞིག་དབུ་འབྱེད་མཛད་པ་དང་འབྲེལ། རྒྱ་གར་བ་ཚོར་གནའ་སྔ་མོ་ནས་ཡོད་པའི་འཚེ་མེད་ཞི་བ་དང་ཆོས་ལུགས་མཐུན་སྒྲིལ་གྱི་ལམ་སྲོལ་དེ་གཅེས་འཛིན་བྱེད་དགོས་པའི་བཀའ་སློབ་ཕེབས་འདུག། ཚེས་28རེས་གཟའ་ཉི་མའི་ཉིན་གྱི་བོད་དོན་འགྲེམས་སྟོན་དེའི་ནང་བོད་ཀྱི་གནའ་དེང་ལོ་རྒྱུས་དང་། རྒྱ་ནག་དམར་པོས་ཕྱི་ལོ་1959ལོར་བོད་བཙན་བཟུང་བྱས་པ་ནས་བཟུང་། ད་བར་ལོ་ངོ་50ལྷག་གི་རིང་ལ་བོད་ཕྱི་ནང་གཉིས་སུ་བོད་མི་ཚོ་ཡི་གནས་སྟངས་སྐོར་སོགས་ཀྱི་པར་རིས་དང་གལ་ཆེའི་ཡིག་ཆ་ཁག་འགྲེམས་སྟོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པས་འགྲེམས་སྟོན་དེར་ཆ་ཤས་བླངས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ཕྱི་དྲིལ་འགྲེམས་སྟོན་ཚན་པས་པར་སྐྲུན་ཞུས་པའི་བོད་ཀྱི་རྒྱལ་རབས་ཞེས་པའི་དཔེ་དེབ་ཞིག་ཀྱང་དབུ་འབྱེད་མཛད་འདུག། དཔེ་དེབ་དེ་སྐུ་ཞབས་ཀློ་ཌི་ཨར་པི་ལགས་ཀྱིས་བརྩམས་གནང་བ་ཞིག་ཡིན་པ་རེད། འདི་ནས་བོད་དོན་ཐོག་གི་འགྲེམས་སྟོན་དེའི་སྐོར་ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་དང་བཀའ་མོལ་ཞུས་པ་ཡིན། ད་ལྟའི་གཟའ་ཉི་མ་ཉིན་མོ་དེ་ལ་ད་དེ་ཉིན་གུང་རྒྱབ་ལ་༸གོང་ས་མཆོག་དེ་གའི་ཝ་ཊ་ཕྱི་འབྲེལ་པུ་ནེ་ལ་ནི་དེ་གའི་ད་ལྟ་ཆ་ཏྲ་པ་ཏི་ཤི་ཝ་ཇི་མ་ཧཱ་རཱཇ་Museum on Indian History ཞེས་པའི་ནང་ད་ཊི་བེཊ་པེ་ཝི་ལི་ཡན་དབུ་འབྱེད་གནང་ཡོད་རེད། དེའི་ནང་ལ་ད་ཅིག་ད་ལྟ་ང་ཚོ་ཕྱི་དྲིལ་འགྲེམས་སྟོན་ཁང་ནང་ཡོད་བཞིན་པའི་གི་ད་ཅིག་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞུ་བའི་གི་འགྲེམས་སྟོན་དེ་ཨ་ནི་ཕྱིར་ཚོང་དེ་ག་ལ་ཨ་ནི་ང་ཚོ་འགྲེམས་སྟོན་ཞུས་ཡོད་རེད། ཨ་ནི་དེ་འགྲེམས་སྟོན་དེ་ད་ཅིག་གོ་སྒྲིག་གནང་ཡས་དེ་ད་ལྟ་ང་ཚོ་ཧྥ་རན་སི་ཝ་གོ་རི་ཡ་དང་ཨ་ནི་ནམ་ར་ཏ་ཞུ་མཁན་དེ་གི་ཁོ་རང་གཉིས་ཀྱིས་ད་ཅིག་གྲ་སྒྲིག་གནང་སྟེ་དེ་ཁོ་རང་གཉིས་ཀྱི་ཚོགས་པ་Foundation Against Continuing Terrorism ལབ་ཡོད་འདུག། དེའི་འོག་ལ་ནི་ད་ལྟ་འགྲེམས་སྟོན་དེ་གོ་སྒྲིག་ཞུ་བ་ཞིག་རེད་ཤག། ༸གོང་ས་མཆོག་གིས་ད་ལྟ་དེ་གའི་ང་ཚོ་གི་ཊི་བེཊ་པེ་ཝི་ལི་ཡན་དེ་དབུ་འབྱེད་གནང་། དེའི་རྗེས་ལ་ཡང་ནི་ང་ཚོ་ད་ལྟ་ཕྱི་དྲིལ་གྱི་འགྲེམས་སྟོན་ཚན་པས་པར་སྐྲུན་ཞུས་པའི་བོད་ཀྱི་རྒྱལ་རབས་ཀྱི་དཔེ་དེབ་ཅིག་ཨ་ནི་ཕ་གི་མར་གོ་ལ་ད་དབུ་འབྱེད་གནང་། ལགས་ལགས། ཨ་ནི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་མཆོག་གིས་དམིགས་བསལ་བཀའ་སློབ་ག་རེ་ག་རེ་ཕེབས་ཡོད་ན། དམིགས་བསལ་བཀའ་སློབ་དེ་གོང་གསལ་སོང་བ་ལ་ད་ཅིག་ང་ཚོ་འཛམ་གླིང་ནང་ལ་ད་མི་ཚང་མ་གཅིག་པ་རེད་ཟེར་བ། ཚང་མ་ཆོས་ལུགས་དང་ཨ་ནི་མི་ཁ་དོག་དང་ཨ་ནི་དཔལ་འབྱོར་དང་དེ་ལ་མ་ལྟོས་པ་ཨ་ནི་དེ་ཚོ་གལ་ཆེན་པོ་གལ་མ་རེད། ད་འཛམ་གླིང་ནང་མི་ཚང་མ་གཅིག་པ་ཚང་མ་གཅིག་པ་འདྲ་མཉམ་དེ་ཚང་མ་གཅིག་པ་ཆིག་སྒྲིལ་བྱེད་ས་གལ་ཆེན་པོ་རེད་ཟེར་འདི་བཀའ་སློབ་གནང་སོང་། དེའི་སྒང་ལ་ཨ་ནི་མཐའ་མ་དེ་ལ་ད་ལྟ་རྒྱ་གར་ཁོ་རང་ཚོ་གི་ཡུལ་མི་རྣམས་ལ་ད་ལྟ་འདས་པའི་ད་ཁོང་ཚོ་གི་སྲོལ་རྒྱུན་གྱི་ད་ཅིག་འཚེ་བ་མེད་པ་དང་ཨ་ནི་ཅིག་ཆོས་ལུགས་ནང་ཁུལ་མཐུན་སྒྲིལ་དང་དེའི་གི་ད་ཅིག་ལམ་སྲོལ་དེ་སྔོན་མ་ནས་ད་རྒྱ་གར་ལ་དཔེ་ཤུགས་ཆེན་པོ་ཡོད་རེད། ད་དེ་ད་ལྟ་དེང་དུས་ཀྱི་ད་ཅིག་མི་རབས་གསར་པ་རྣམས་ཀྱིས་མུ་མཐུད་ནས་ད་ཅིག་ལས་ག་ལ་ད་ཅིག་འོག་དེ་གི་ད་ཅིག་ བདག་འཛིན་བྱེད་དགོས་རེད། འཚེ་བ་མེད་པ་དང་ཆོས་ལུགས་ནང་ཁུལ་མཐུན་སྒྲིལ་དེ་ཨ་ནི་མུ་མཐུད་ནས་ད་ཅིག་ཡ་དར་སྤེལ་གནང་དགོས་རེད་ཟེར་བཀའ་སློབ་ཤུགས་ཆེན་པོ་གནང་སོང་། ལགས། འདི་སྐབས་སུ་སྐུ་མགྲོན་གཞན་དག་ཆེད་མཁས་མང་པོ་ཅིག་ཕེབས་ཡོད་ས་རེད། སྐུ་མགྲོན་སུ་སུ་ཕེབས་ཡོད་ན་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། ད་ལྟ་ཤིབ་སེ་ན་གི་གཙོ་བོ་དེ་ད་ལྟ་ཨུ་དབ་ཐག་རེ་བྱས། ཨ་ནི་ཁོ་རང་གི་སྲས་ད་ལྟ་ཨ་དི་ཏྱ་ཐག་རེ། ཨ་ནི་ཁོ་རང་གི་སྐུ་ཟླ་ད་ལྟ་ཅིག་རེ་ཤི་མི་ཐག་རེ་བྱས། ཁོ་རང་ཚོ་གསུམ་ད་ཅིག་དེ་གའི་སྐུ་མགྲོན་གཙོ་བོ་དེ་ད་དེ་གའི་ཆིབས་བསྒྱུར་གནང་སོང་ལགས། དེ་དུས་ག་ལ་ཨ་ནི་ཁོ་རང་ཚོ་ཚང་མ་གི་ད་ང་ཚོ་གི་དེ་གའི་ཁོ་རང་ཚོ་སྔོན་ནས་ཡོད་བཞིན་པའི་གི་ད་ལྟ་འགྲེམས་སྟོན་ཤི་ཝ་ཇི་གི་ལོ་རྒྱུས་དང་ཨ་ནི་ཨོ་རང་ཛེབ་ལོ་རྒྱུས་དང་ཨ་ནི་ང་ཚོ་བོད་ཀྱི་ད་ལྟ་བོད་ནང་གི་གནས་སྟངས་ཀྱི་ད་འགྲེམས་སྟོན་ཚང་མ་ཁོ་རང་ཚོ་དེ་གའི་གཟིགས་འབུལ་ཡ་ཐུགས་ལྷོད་ལྷོད་གནང་ནས་གཟིགས་འབུལ་གནང་སོང་། ད་ལྟ་ཀློ་ཌི་ཨར་པི་གི་ལྗགས་རྩོམ་གནང་གི་དཔེ་དེབ་བོད་ཀྱི་རྒྱལ་རབས་ཞུ་བའི་ཅིག་ད་ཁ་སང་གི་གོང་ས་མཆོག་གིས་དབུ་འབྱེད་གནང་ཡོད་རེད། དེའི་པར་སྐྲུན་དེ་ང་ཚོ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ཚན་པས་ཀྱི་ཨ་ནི་པར་སྐྲུན་ཞུས་པ་ཞིག་རེད། དེའི་ནང་ལ་ད་ཅིག་བོད་སྔོན་མ་གནའ་རབས་བོད་ད་ས་སྲིད་པ་ཆགས་སྟངས་ནས་ཨ་ནི་བོད་རང་བཙན་ཡིན་པ་དང་ཨ་ནི་ཅིག་རྒྱ་ནག་གོང་མ་དང་བོད་འབྲེལ་བ་ག་འདྲ་ཞིག་བྱུང་བ་ཡིན་པ་དང་། བོད་ཀྱི་ད་ཅིག་ལོ་རྒྱུས་ཚང་མ་དེ་ཚང་མ་ད་བཙན་པོའི་དུས་རབས་ནས་དེ་ཚང་མ་མ་ད་རྒྱ་ནག་གིས་བོད་བཙན་དབང་མ་བྱས་བར་དུ་ནི་ཚང་མ་གསལ་པོ་དེ་ནང་དཔེ་དེབ་ཀྱི་ནང་ཨ་ནི་པར་རིས་ལམ་ནས་ངོ་སྤྲོད་ཞུས་པ་ཞིག་ཞུས་པའི་ད་ཅིག་དཔེ་དེབ་ཞིག་རེད། འགྲེམས་སྟོན་ཁང་དེ་ས་ཚིགས་དེ་གལ་ཆེ་ལོས་ག་འདྲ་འདྲ་ཞིག་ཡིན་ན། འདི་དང་མཉམ་དུ་ཁ་སང་འགྲེམས་སྟོན་སྐབས་སུ་ཨ་ནི་མང་ཚོགས་ངོས་ནས་བོད་དོན་གྱི་ཐོག་ལ་གོ་རྟོགས་དང་འདི་དང་མཉམ་དུ་དོ་སྣང་འདྲ་བོ་ཅིག་ག་ཚད་ཡོང་གི་འདུག། ད་དེ་ད་ལྟ་པུ་ནེ་དུ་ཆ་བཞག་ན་བོད་པ་ཉུང་ཉུང་སོང་ཙང་བོད་དོན་སྒང་ལ་ད་གོ་རྟོགས་ཞེ་དྲག་ཆེན་པོ་མི་འདུག། ད་དེའི་ཐོག་ནས་ད་ལྟ་ང་ཚོས་འགྲེམས་སྟོན་བརྒྱུད་ནས་ད་ཅིག་ཕ་གིར་ད་ལྟ་ཕེབས་པ་ད་འགྲེམས་སྟོན་གཟིགས་བཅར་ཕེབས་མཁན་ཚང་མ་ད་ཅིག་བོད་དོན་ཐོག་ལ་དཔེ་ཧ་ལས་པ་ད་ཅིག་ ངོ་སྤྲོད་ཡག་པོ་ཞེ་པོ་བྱུང་སོང་ཟེར་ཏེ་ཚང་མ་ཅིག་ཚོར་བ་ཤུགས་ཆེན་པོ་ཐོག་ནས་གསུང་གི་འདུག་མ་ཊ་གའོ་ལ་ཡི་ད་པུ་ནེ་ལ་རེད་ལའོ། དེ་རྒྱལ་ས་དཀྱིལ་མ་མ་རེད། ད་ཟུར་དུ་ཡིན་ནའི་དེ་ཉེ་འགྲམ་ལ་སློབ་གྲྭ་དང་ད་ལྟ་མཐོ་སློབ་དེ་འདྲ་དཔེ་མང་པོ་འདུག་ལགས། འགྲེམས་སྟོན་དེའི་ནང་བོད་དོན་ཙམ་མིན་པར་རྒྱ་གར་གྱི་ལོ་རྒྱུས་སྐོར་སོགས་ཀྱི་འགྲེམས་སྟོན་ཡང་གནང་ཡོད་པ་དང་། མཛད་སྒོར་རྒྱ་གར་གྱི་ཆབ་སྲིད་མི་སྣ་གལ་ཆེ་ཁག་ཅིག་ཀྱང་ཕེབས་གནང་འདུག་འགྲེམས་སྟོན་ཁང་དེ་ཡང་གསར་འགོད་ལས་རིགས་ཐོག་རྒྱ་གར་ནས་གཟེངས་རྟགས་ཐོབ་མཁན་ཧྥ་རན་སི་མི་རིགས་ཡིན་པའི་རྩོམ་པ་པོ་དང་གསར་འགོད་པ་སྐུ་ཞབས་ཧྥ་རན་སི་ཝ་ཀོ་ཊི་ཡར་ལགས་ཀྱིས་ཕྱི་ལོ་2003ལོར་བཙུགས་གནང་བ་ཞིག་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་གཟའ་ཉི་མའི་ཉིན་པུ་ནེ་གྲོང་ཁྱེར་ནང་བོད་དོན་ཐོག་གི་འགྲེམས་སྟོན་དེ་དབུ་འབྱེད་མཛད་པ་དང་འབྲེལ། དེ་ཉིན་གྲོང་ཁྱེར་དེའི་ནང་གི་ཧིན་རྡུའི་བླ་ཆེན་ཇེ་པི་ཝ་སི་ཝ་ནི་མཆོག་དགུང་གྲངས་95ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དབུ་འབྱེད་མཛད་སྒོ་ཡང་དབུ་བཞུགས་མཛད་ཡོད་པ་རེད། མཛད་སྒོ་དེ་རྒྱ་གར་གྱི་གློག་བརྙན་འཁྲབ་མཁན་སྙན་གྲགས་ཅན་སྐུ་ཞབས་ཨ་མིར་ཁཱན་ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་རེད། ༸གོང་ས་མཆོག་པུ་ནེ་གྲོང་ཁྱེར་ནང་ཉིན་གསུམ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ད་རིང་གཟའ་ཟླ་བའི་ཉིན་མཁའ་ལམ་བརྒྱུད་ལ་དྭགས་སུ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད། ཁུལ་དེར་ཕོ་བྲང་ཞི་བའི་ཚལ་དུ་ཉིན་གྲངས་20ལྷག་གི་རིང་ལ་སྐུ་མཚམས་བཞུགས་རྒྱུའི་མཛད་འཆར་འདུག་ཨ་རི་གཞུང་ནས་རྒྱ་ནག་གཞུང་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཐེངས་18པ་དེ་ཟླ་བ་འདིའི་ཚེས་30དང་31གཉིས་ལ་གནང་རྒྱུ་རེད་འདུག་ཨ་རི་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནི་ཨ་རིའི་ཕྱི་སྲིད་དང་འབྲེལ་བའི་གནད་དོན་གལ་ཆེ་ཤོས་ཤིག་ཡིན་ཞེས་གསུངས་འདུག་གྲོས་མོལ་སྐབས་ཕྱོགས་ཕན་ཚུན་གཉིས་ནས་གཙོ་བོ་ཁྲིམས་ཀྱི་དབང་སྒྱུར་དང་ཆོས་དད་རང་དབང་། སྨྲ་བརྗོད་རང་དབང་། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཞན་པ་ཁག་ཅིག་གི་ཐོག་ལ་གོ་བསྡུར་གནང་གི་ཡོད་པ་རེད་འདུག་ད་ལན་གྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་གྲོས་མོལ་ནི་གཙོ་བོ་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་སྲིད་བྱུས་རྐྱེན་པས་བོད་མིས་རང་ལུས་མེར་སྲེག་གི་ཚབས་ཆེའི་ལས་འགུལ་མུ་མཐུད་ཡོང་བཞིན་པ་དེ་ཡིན་པ་དང་། ད་བར་བོད་མི་120ཡིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་ཡོད་པ་རེད། ཡང་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་བོབ་ཁར་མཆོག་གིས་ཀྱང་བོད་ནང་རང་ལུས་མེར་སྲེག་གི་ལས་འགུལ་དེ་མཚམས་འཇོག་ཡོང་ཐབས་གཅིག་ནས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཆེད་གྲོས་མོལ་མཇུག་སྐྱོང་གནང་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད། དེ་ཡང་བརྒྱུད་ལམ་ཁག་ནང་ཐོན་པ་ལྟར་ན། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་མཆོག་ཕྱི་ཚེས་26ཉིན་ཧོང་ཀོང་ནང་རྟེན་གཞི་བྱས་པའི་ཨོ་སི་ཀྲི་ལི་ཡའི་ཚོང་ལས་སྡེ་ཚོགས་སུ་ཆེད་ཕེབས་ཀྱིས་གསུང་བཤད་གནང་བ་དང་མཉམ་དུ། གསར་ལམ་ཁག་ཅིག་ལ་བོད་དོན་སྐོར་གསུང་སྐབས། ཁོང་ནས་བོད་རྒྱ་གྲོས་མོལ་བྱས་པའི་བརྒྱུད་བོད་མིར་མིང་དོན་མཚུངས་པའི་རང་སྐྱོང་ཐོབ་ན། དེས་བོད་རྒྱའི་དཀའ་རྙོག་སེལ་བ་ཙམ་མ་ཟད། བོད་མི་རང་ལུས་མེར་སྲེག་གི་ལས་འགུལ་དེ་ཡང་མཚམས་ཆད་ཀྱི་རེད་ཞེས་གསུངས་གནང་ཡོད་པ་རེད། སྐུ་ཞབས་བོབ་ཁར་མཆོག་གིས་མུ་མཐུད་གསུངས་པར། སྤྱིར་ཨོ་སི་ཀྲི་ལི་ཡའི་གཞུང་ཕྱོགས་ནས་ད་བར་རྒྱ་ནག་གཞུང་དང་མཉམ་དུ་འབྲེལ་བ་སྔ་རྗེས་རིམ་པ་གནང་བའི་སྐབས་སུ་ཡང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་ཤུགས་ཆེ་གནང་ཡོད་པ་དང་། བོད་ནང་དུ་དངོས་སུ་བསྐྱོད་པའི་བརྒྱུད་བོད་མི་ཚོ་ཐུག་སྟེ་གླེང་སློང་བྱ་རྒྱུའི་འབད་བརྩོན་ཡང་ཞུ་བཞིན་ཡོད་ཅེས་གསུངས་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་མཇལ་ཡོང་། བརྩེ་ལྡན་གྱི་ལྟ་མཁན་རྣམ་པ། ཁྱེད་ཅག་གི་སྐུ་ཁམས་བདེ་མོ། བོད་རྒྱལ་ལོ་2140 རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་6པའི་ཚེས་23དང་སྤྱི་ཟླ་7པའི་ཚེས་30 རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ཐད་སྐར། འབྱུང་འཕྲོད་མེ་ལོང་། ཚེས་ཆ་བཟང་བས་ལྷ་བསང་དང་ལྷ་གསོལ། རི་མགོར་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དམག་དཔོན་སོགས་དྲག་པོའི་ལས་གཞི་འགོ་འཛུགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། སྦྱིན་སྲེག་དང་གཏོར་རྒྱག་རིགས་དང་ཁ་མཆུ་རྩོད་པ་སོགས་ཁྲིམས་ལ་ཞུ་གཏུག་བྱེད་པ། དགྲ་སོགས་ཕ་རོལ་འགོག་པའི་ལས་དང་ཆང་སའི་རྟེན་འབྲེལ་བྱེད་རྒྱུ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་ཏོག་རྟ་ལོད་པ་དང་སྦྲུལ་ལོད་པ། བྱི་བ་ལོད་པ། ཕག་ལོད་པ་བཅས་ལ་བཟང་བ་ཡོད། གཞན་ཡང་འདི་ཉིན་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུ་སྐྱེས་སྐར་གཏོང་བ་དང་ཕྲུ་གུ་སྐྱེ་བའི་སྐབས་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།